མི་རིགས་ལ་ཞབས་ཕྱི་ཐང་ཟིག་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་ཟིག་འགྲོ་བ་ལ་ཞབས་ཕྱི་ཐང་ཟིག་ཟིག་འགྱུར་ཨེ་ཐུབ་ལྟ་རྒྱུ། གལ་ཏེ་དེ་མ་ཐུབ་ན་ཡང་དེ་ཞབས་འདྲེན་དུ་མི་འགྱུར་ན་ཟིག་ཐུབ་འདུག་གས། ཨ་མ་ལགས་ཉལ་བྱས་ཏེ་པཱ་ལགས་ཉལ་བྱས་བསྡད་ན་ཆོ་ག་ག་ནས་སླེབས་ཀྱི་རེད་པས། བྱས་ཙང་ང་རང་ཚོའི་ཁྱིམ་ཚང་མི་རེ་ངོ་རེ་ནས་དེ་རིང་གི་སློབ་ཚན་འདི་བརྒྱུད། དེ་རིང་གི་བྱེད་སྒོ་འདི་བརྒྱུད་བྱས་ངེས་པར་དུ་ཞོགས་ཀས་སྔ་ཙམ་བཟོ་དུས་ཁོ་རང་ཚོ་ཆུ་ཚོད་10པ་བཟོ་དུས་སྔ་པོ་མ་རེད་ད། བོད་ལ་ཡ་ཆ་བཞག་པ་ཡིན་ན། སྔ་ཤོས་དེ་ཆུ་ཚོད་6པ་ལངས་ན་ག་འདྲས་འདུག་འོ་ད་འོང་ཟེར་གི་འདུག་ག་6པ་ཞིག་ད་ལ་སྐུ་ཅིག་ནམ་ལངས་གི་མ་རེད་ཟེར་གི་འདུག་ག་ཁྱེད་རང་མ་ཤང་ཚང་བྱས་པ་རེད། ནམ་ལངས་གི་ཡོད་རེད། ད་ཨ་ནི་6པ་བྱས་སྔ་དྲགས་གི་འདུག་འདུག་ན་སོ་སོས་གཟིགས་ཨ། ཡིན་ནའི་8པའི་གོང་ལ་བཞག་ན་ཨ། མགོ་8པ་ཡོལ་སོང་ན་ཞོགས་ཀས་ཟེར་གི་མ་རེད། སྔ་དྲོ་བདེ་ལེགས་ཟེར་གི་རེད་མ་གཞི་ཞོགས་པ་བདེ་ལེགས་ད་ཟེར་གི་མ་རེད་ད། ང་ཚོའི་མང་ཚོགས་ཁ་ཅིག་ཆུ་ཚོད་11ད་ལས་རྒན་ལགས་ཞོགས་པ་བདེ་ལེགས་ཟེར། འོ་ཙི། ཨ་རྒན་ལགས་ཞོགས་པ་བདེ་ལེགས་མ་རེད་ད། ད་སྔ་དྲོ་རེད་ད་ཟེར་དུས་ཨ་ང་ད་ལྟ་ལངས་འགྲོ་ཡིན་ཟེར་གོ་བ་རེད། བྱས་ཙང་ཡིན་གཅིག་མིན་གཉིས་ཞོགས་པའི་དུས་ཚོད་ག་དུས་ཡིན་པ་ངེས་པ་གནང་རོགས་གནང་། ཆུ་ཚོད་8པའི་སྔོན་ལ་ཞོགས་པ་རེད། ཞོགས་པ་སྔ་ཙམ་ལངས་རྗེས་ནང་གི་ནང་མི་ཆ་ཚང་ཡིན་ད། སྤོ་ལགས་རྨོ་ལགས་ཆ་ཚང་ཁོ་རེ་ག་རེ་བྱེད་དགོས་རེད་ཟེར་ན། ཨ་ལས་ལངས་པ་ད་ག་ཨང་དང་པོ་གཅིན་པ་དུས་ཐོག་ལ་བཏང་ཡག་གོམས་གཤིས་འཇགས་པ་གནང་ཡག་ཡིན་ད། དང་པོ་དེ་འོ་དེ་ཡིན། ངས་དེ་གོ་རིམ་ནོར། གཅིན་པ་བཏང་ཡག་དེ། གཅིན་པ་སྐུམ་མ་བཞུགས་ཨ། བྱས་ཙང་དེ་ཤག་མཁལ་མ་དང་ལྒང་བུ་འཕྲོ་བརླག་ཕྱིན་པའི་མི་མང་པོ་འདུག་ཨ། ཧ་ཙི་ཨ་ཙི། སྒྱིད་ལུག་ངན་པ་ལ་གཅིན་པ་བཏང་ཡག་ལས་ཀ་བྱེད་དེ་གི་འདུག་ཨ། སྒྱིད་ལུག་ངན་པ་མ་བྱེད་ཨ། གོམས་གཤིས་དང་པོ། བཙོག་གཅིན་དུས་ཐོག་ཏུ་བཏང་ཡག་ཡིན། ལས་སླ་པོ་འདུག་གས། གསང་ཆེན་ད་ག་ཡོད་རེད། ལས་སླ་པོ་འདུག་ཨ། ངས་བཙོག་གཅིན་དུས་ཐོག་ཟེར་མ་ཞུ། བཙོག་གཅིན་གང་བྱུང་གཏོང་ཟེར་ལབ་མེད་ད། མ་ནོར་བ་གནང་ཨ། གོམས་གཤིས་གཉིས་པ་འདི་ག་རེ་གནང་ག་བཞེངས་པའི་རྗེས་ལ་ཡང་ངེས་པར་དུ་ཆུ་ཁོལ་དྲོད་འཇམ་ཡག་ཤོས་བྱུང་ན་ཞོགས་ཀས་བསྐོལ། ཞོགས་ཀས་བསྐོལ་ཡག་མ་བྱུང་ན་དགོང་དག་ཇ་དམ་ནང་ཡོད་པ་འདི་བཏུང་རྗེས་ཆུ་དྲོད་འཇམ། ཕོར་པ་གང་བཏུང་རྗེས་ཕོ་བ་འདི་ཆུ་བཤལ་ཅིག་བཏང་ཤོག་འདི་གཉིས་བྱས། གཉིས་པ་བྱས། གསུམ་པ་འདི་ངེས་པར་དུ་ཕྲུ་གུ་དང་ནང་མི་ཕར་ཚུར་ཁ་འཚེར་འཚེར་གནང་རོགས་གྱིས། པགས་པ་འདི་འཐེན་ཙམ་ཅིག་གནང་རོགས་གྱིས། ཞོགས་ཀས་ལངས་ལོང་མེད་པར་ཁྲི་བརྒྱ་ལྷག་པའི་གདོང་སོགས་ཅིག་མ་བཟོ་རོགས་གྱིས། པ་ཕས་ཨ་མར་མིག་ལོག་ཅིག་ཨ་མས་སྤོ་ལགས་མིག་ལོག་ཅིག་སྤོ་གས་ཕྲུ་གུར་མིག་ལོག་ཅིག་ནང་མི་ཆ་ཚང་མིག་ལོག་ཁོ་རའི་འོག་ནས་རིལ་བཞག་ཡོད་རེད། ཞོགས་ཀས་ནས་ཨ་ནི་ང་ཚོ་ཤེས་དཔལ་དང་ཡར་ཐོན་གྱི་ལམ་ཁ་ཞིག་དང་འགྲོ་ཐུབ་ཀྱི་རེད་པས། བདེ་ཐང་དང་བདེ་སྐྱིད་ཞིག་དང་ཡོང་གི་རེད་པས། ཡོང་གི་མ་རེད། བྱས་ཙང་ངེས་པར་དུ་ནང་མི་ཕན་ཚུན་ཡག་ཤོས་བྱུང་ན་སྙིང་གཏམ་ཚིག་རེ་ཤོད་རོགས་གནང་། མ་བྱུང་ན་ཁ་འཚེར་འཚེར་གནང་རོགས་གནང་། ཞོགས་པ་བདེ་ལེགས། ངའི་སེམས་ནང་ནས་བརྩེ་བའི་མི་ཡིན་ད་ཟེར་ག་བྱས་ན་ཡག་ཤོས་ཡིན། རེད་པ། ད་གང་ལྟར་ཨ་ལས་གསུམ་པ་དེ་ཡིན་ད། གོམས་གཤིས་གསུམ་པ་དེ་རང་གི་སྙིང་ནས་བརྩེ་བའི་ནང་མི་ལྷན་རྒྱས་ལ་ཡ་འཛུམ་མདངས་ཅིག་སྟོན་རོགས་གནང་། ཡོང་གི་རེད་པས། བཞི་པ་དེ། ནང་མི་ཆ་ཚང་གིས་ཉི་མ་རེ་རེ་ལ་ཡ་བསླབ་སྦྱོང་སྣ་ཁ་རེ་རེ་གནང་རོགས་གྱིས། གོམས་གཤིས་འདི་དགོས་རེད། ང་ཚོའི་ནང་ལ་ད་ག་རང་འགྲོ་གི་ཡོད་རེད། བུ་མོས་ད་རང་ག་རེ་གོམས་གཤིས་སྦྱངས་གནང་ག་རྨོ་ལགས་ལ་ཡ་གསོལ་ཇ་རྒྱག་ཡག་གི་གོམས་གཤིས། ང་ཆ་བཞག་སོང་ན་དགེ་རྒན་རེད་པ། ཨ་ནི་ག་རེ་ཟེར་ན་སློབ་སྦྱོང་མང་པོ་བྱེད་དགོས་རེད་པ། ཉི་མ་རེ་རེ་ལ་ཆུ་ཚོད་1གི་སློབ་སྦྱོང་ཅིག་བྱེད་དགོས་རེད། འོ་ན་མང་ཚོགས་ཀྱིས་ཨ་མས་ཚལ་རྔོ་ཡག་སྦྱངས་ག་གང་ལྟར་ཉི་མ་རེ་རེ་ལ་ཡ་སོ་སོ་ལས་ཀ་སྣ་རེ་རེ་སྦྱོང་ཨ། མགོ། ཁྱུག་དབྱིངས་ལྟ་ཡག་སྦྱོང་ཨ། དགའ་པོ་ཞིག་ཡོད་རེད་ད། ཁ་ཤ་ད་ཚེ་བྱས་སོང་ང་ཁྱུག་དབྱིངས་ལྟ་ཡག་སྦྱོང་ཨ་ཟེར་དུས་སྦྱང་དགོས་རེད་པས། ང་ཚོས་ཁྱུག་དབྱིངས་ལྟ་སྟངས་ཤེས་པ་ན་ཨ། མགོ་ཁྱུག་དབྱིངས་ནང་ལ་ཡ་ག་རེ་ལྟ་དགོས་རེད་ཟེར་ན། མི་ཚང་དར་རྒྱས་འགྲོ་ཡག་ལ་ཡ་ཕན་པོ་ཡོད་པ། ཡང་མེད་ན་མི་ཚང་གི་བདེ་ཐང་ལ་ཡ་ཕན་པོ་ཡོད་པ། ཁ་ལག་བཟོ་ཡག་ཡང་མེད་ན་སྐད་ཆ་བཤད་ཡག་ཡང་མེད་ན་ཚོང་རྒྱབ་ཡག་ཡང་མེད་ན་གྲོང་ཚོ་ངོ་སྤྲོད་བྱེད་ཡག་ཡང་མེད་ན་སོ་སོའི་ག་རེ་ཟེར་ན་བཟའ་ཚང་ཕན་ཚུན་བརྩེ་བ་བཅང་སྟངས། ཡང་མེད་ན་ཕྲུ་གུ་སྐྱོང་སྟངས་ལ་སོགས་པའི་གི་ཨ་ནི་ག་རེ་ཟེར་ན་སློབ་སྦྱོང་ཡག་པའི་རིགས་དེ་གའི་འདི་ཚང་མས་ཉི་མ་རེ་རེ་ལ་ཡ་རེ་རེ་སྦྱང་ཡག་ཡོད་པ་ན་ཨ། མཁྱེན་སོང་། མཁྱེན་སོང་མང་ཚོགས་རྣམས་ལྷན་རྒྱས། ད་བྱས་ན་ང་རང་ཚོའི་གི་གོམས་གཤིས་ལྔ་པ་དེ་ག་རེ་གསོ་སྐྱོང་བྱེད་ཡ་རེད་ཟེར་ན། ཁྱིམ་ཚང་ནང་ལ་ཡ་ཡར་འཛུལ་བ་ད་ག་ནང་མི་གཅིག་ཡིན་པ་ཡིན། ནང་མི་གཅིག་ཡིན་ན་མི་གཅིག་གཅིག་པོ་ཆོད་ཡ་རེད་པ། ནང་མི་གཉིས་ལས་མེད་པ་ཡིན་ན་ལས་ངེས་པར་དུ་ལྟོ་ཐུན་གཅིག་མཉམ་དུ་མཆོད་རོགས་གནང་། གོམས་གཤིས། མང་ཚོགས་ལྷན་རྒྱས་ཡིན་གཅིག་མིན་གཅིག་ཡག་པོ་བྱས་གསན་གནང་ཨ། མགོ། རང་ཞོགས་ཀས་མཉམ་དུ་ཟས་ནའི་འགྲིག་གི་རེད། ཉིན་གུང་མཉམ་དུ་ཟས་ནའི་འགྲིག་གི་རེད། ཡང་མེད་ན་དགོང་དག་མཉམ་དུ་ཟས་ནའི་འགྲིག་གི་རེད། ཁ་ལག་ཟ་ཡག་ཟེར་མཁན་དེ་ནང་མི་རུག་རུག་བྱས་ཟས་སོང་ན་ང་ཚོས་ཁ་ལག་ཡོང་སྟངས་དེ་ག་ནས་ཡོང་པ། འོན་གྱི་ཞོག་ཁོག་དེ་ང་ཚོའི་རྩི་ཐང་གྲོང་ཁྱེར་ཙམ་མ་ཟད་ལྗོངས་ཡོངས་ལ་སྐད་གྲགས་བྱེད་ཡག་རྒྱུ་མཚན་ག་རེ་ཡིན་པ་ང་ཚོའི་སྤུ་གུ་གསུང་དགོས་རེད་ད། དངོས་གནས་དྲང་གནས་ང་ཚོ་ཆ་བཞག་སོང་ནས་སྤྱི་ཟླ་5་པའི་ཟླ་མཇུག་ནས་བྱས་རྦད་དེ་འོན་གྱི་ཞོག་ཁོག་ལ་དིར་འཁོར་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཞོག་ཁོག་ཞིམ་པོ་ཟས་པ་ཡིན་ན་འོན་ཞོག་ཁོག་ཟས་པའི་ཚོར་སྣང་མི་འདུག་ཞིམ་པ་ལ་ཚད་ཁོ་རང་མི་འདུག་ཨ། ག་འདྲས་སེ་བཏབ་གནང་པ། འོན་གྱི་ཞོག་ཁོག་འདི་གྲིམ་པོ་ད་ག་ཙི་ཙི་ཡོང་ཡག་ག་རེ་ཡིན་པ། ང་ཚོ་མི་མང་པོ་ཅིག་ཞོགས་ཀས་ཆུ་ཚོད་8་པ་ནས་བྱས་ཨ་ཅག་ཞོག་ཁོག་བཙོང་མཁན་ཡོང་གི་འདུག་མི་འདུག་ལྟ་ཡག་གི་རྒྱུ་མཚན་ག་རེ་རེད། དེ་ཚོ་ནང་བཞིན་བྱས་ང་ཚོས་ཞོག་ཁོག་གི་གཏམ་རྒྱུད་བཤད་ཡག་ཡོད་རེད། བྲོ་རྫས་སྒང་ལ་ཡ། ལ་ཕུག་གི་གཏམ་རྒྱུད་བཤད་ཡག་ཡོད་རེད། རྩམ་པའི་སྐོར་བཤད་ཡག་ཡོད་རེད། ད་རང་ང་དང་སི་ཅི་ལགས་མ་ཤོར་བཤད་པ་ཡིན་ད། དངོས་གནས་ད་ལྟ་རྩམ་པ་ཟ་མཁན་ལ་ཡ། དོ་སྣང་བྱེད་མཁན་མང་རུ་འགྲོ་གི་ཡོད་པ། ཞོག་ཁོག་དེ་ཚོ་ལ་ཡ། དར་སོ་ཆེན་པོ་བྱེད་ཀྱི་ཡོད་པ། ལྷག་པར་དུ་ཞིང་འབྲོག་མང་ཚོགས་ཀྱི་ལས་ལ་བརྩོན་པའི་གི་བརྩོན་སྟངས་བརྩོན་ལུགས་དེ་གའི་གཅིག་གསུངས་བྱས་ཡོང་དུས་བསླབ་ཚན་ད་ག་འདུག་བྱས་ཙང་ང་རང་ཚོའི་གོམས་གཤིས་ལྔ་པ་དེ་ཉི་མ་གཅིག་ལ་མ་མཐར་ཡང་ནང་མི་རུག་རུག་བྱས་ལྟོ་ཐུན་གཅིག་མཆོད་ཡག་གོམས་གཤིས་འཇགས་པ་གནང་ཨ། དེས་སྐྱེས་པ་ཤང་མ་འོངས་པའི་དུས་ལ་ཡ་བདེ་ཐང་དང་བདེ་སྐྱིད་ཀྱི་ཨ་ནི་འཚོ་བ་ཁ་ཕྱོགས་སྟངས་ཅིག་རེད། དེ་རྗེས་ཨ་ནི་དྲུག་པ་དེ་ག་རེ་གནང་ཡག་རེད་ཟེར་ན། བཟའ་ཚང་གཉིས་ཡིད་ཆེས་བྱེད་ཡག་གི་གོམས་གཤིས་འཇགས་པ་གནང་ཨ། གཅིག་གིས་གཅིག་ལ་དིར་བྱས་ཏེ་ཕ་གིའི་སྐོར་ག་རེ་བསམ་གྱི་ཡོད་ན་བསམ་ངན་བཟོ་འདྲ་ཅིག་མ་རྩོམ་པ་བྱས། ཨ་ནི་དགའ་བཞིན་སྤྲོ་བཞིན་སོ་སོའི་བརྩེ་དུང་ཡོད་ཚད་སོ་སོའི་བཟའ་ཚང་ལ་སྤྲོད་མ་གཏོགས་སྤྲོད་ས་མ་ནོར་བ་བྱེད་ཨ། གོ། འོ་དེ་གོམས་གཤིས་འཇགས་པ་གནང་ཨ། དེ་ནས་གོམས་གཤིས་དྲུག་པ་དེ་བྱུང་སོང་ང་། བདུན་པ་དེ་དང་བརྒྱད་པ་དེ་གལ་ཆེ་ཤོས་ཡིན། གལ་ཆེ་ཤོས་ནང་གི་ཆེ་ཤོས། རེ་བ་བྱས་པ་ཡིན་ན་རྒན་སྒྲོལ་མ་ལགས་ནམ་རྒྱུན་སློབ་ཚན་ཁྲིད་དུས་ངས་རེ་བ་ལ་ཡང་བཞག་གི་ཡོད། དེ་རིང་ང་ཚོ་ཁྱིམ་ཚང་གི་གོམས་གཤིས་ནང་ལ་བཞག་གི་ཡིན། བདུན་པ་དེ་ཐུགས་ལ་ངེས་ཨ། པཱ་ལགས་ལྷན་རྒྱས་ཚོ། འོ་རེད། པཱ་ལགས་ལྷན་རྒྱས་ཚོ་གཅིག་པོ་མ་རེད། ཨ་མ་ལགས་ལྷན་རྒྱས་ཚོ་ཡང་དེ་གནང་དགོས་ཀྱི། ཨ་ད་ཁྱེད་རང་ཚོ་དཔེ་གསར་འགོད་པ་སླེབས་ནང་བཞིན་གང་ག་འདྲེ་སྐྱག་བྱས་བཞུགས་འདུག་བ། སྐྱག་རྫུན་མ་བཤད་ཨ། འདྲེ་གླུ་གར་བྱེད། ཨ་ནི་ནང་ལོག་ད་ག་ཡང་སོ་སོའི་བྱ་སྟངས་བྱེད་ལུགས་ངན་པ་དེ་གའི་རྐྱང་རྐྱང་བྱས་ན། ཨ་ནི་བྱེད་སྒོ་དེ་འདྲས་ཅིག་སྤེལ། འགྲོ་སོང་མང་པོ་དེ་འདྲས་ཅིག་བཏང་། སྐུ་ལས་མང་པོ་དེ་འདྲས་ཅིག་བསྐྱོན་པ་འཕྲོ་བརླག་འགྲོ་གི་རེད། ཁ་པར་ནང་བླུགས་པ་འགྲིག་གི་རེད། བཏང་མ་ཡོང་ཨ། ག་ས་ག་ལ་ཡ། མང་ཚོགས་རྣམ་པ་ལྷན་རྒྱས། རྒན་ལགས་ཀྱིས་ད་ནས་མར་ཞུས་པ་འདི་ཁྱེད་རང་ཚོ་པར་རིས་རྒྱབ་སྒྲ་བླུགས་ག་རེ་བྱས་ནའི་འགྲིག་གི་རེད། གང་བྱུང་མང་བྱུང་ལྷག་པར་དུ་ཁྱུག་དབྱིངས་ཞིག་ད་བཏང་མ་ཡོང་ཨ། ང་ཁྱུག་དབྱིངས་མེད་ད། འདི་རྒན་ལགས་ཀྱིས་ད་ལྟ་ལ་ཡང་བསྐྱར་ཅིག་ཞུ་གི་ཡིན་ད། ཁྱེད་རང་ཚོ་ག་ས་ག་ལ་བཏང་ཡག་འདི་ཟང་ངེ་ཟིང་ངེ་བྱེད་ཀྱི། ཁོ་རང་ཚོས་བཏང་གི་རེད། བཏང་ཡག་དེ་ནས་ཕར་གསར་འགོད་པ་ངོ་མ་འདུག་ཨ། ད་མི་རེ་རེ་གིས་ཁ་པར་རེ་རེ་འཁྱེར་གསར་འགོད་པ་བྱེད་དུས་གླགས་ཁོ་ར་འཁེལ་གི་མི་འདུག་སོ་སོ་ནང་ལ་ལྟོས་ཤོག་མཁྱེན་སོང་། སོ་སོའི་ཁ་པར་ནང་བླུགས་པ་དེ་སོ་སོ་ནང་ལ་ལྟ་ཡག་ཡིན་མ་ཤོག་གང་བྱུང་མང་བྱུང་བསྐུར་ཡག་མེད་ད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་བསྐུར་མཁན་གྱི་ཆེད་ལས་མཁས་དབང་ཡོད་རེད། སོ་སོའི་ལས་ཀ་དེ་གནང་། སོ་སོའི་ལས་ཀ་དེ་རྒན་ལགས་ཀྱིས་ཁྲིད་པའི་ནང་དོན་དེ་གས་དེ་ག་རེ་བྱེད་དགོས་རེད་ཟེར་ན། སེམས་ལ་ཡ་བཞག་ལག་ལེན་བསྟར་རོགས་བྱེད། པཱ་ལགས་ཡིན་ན་འདྲ། ཨ་མ་ལགས་ཡིན་ན་འདྲ། ང་སྤུ་གུ་ཆུང་ཆུང་དེ་གས་ཡོད་ཙང་བཤད་བདེ་པོ་མི་འདུག་སྤུ་གུ་ཆུང་ཆུང་གུང་སེང་བཞག་པ་དང་གུང་སེང་བཞག་འགྲོ་ཡོད་རེད་པ། ང་ཚོ་དབྱར་ཁའི་གུང་སེང་། ཡང་མེད་ན་གཟའ་མཇུག་གི་ཉི་མ་གཉིས་ལས་ཡོད་མ་རེད། ཉི་མ་ལྔ་སློབ་གྲྭའི་ནང་བསྡད་ཀྱི་ཡོད་རེད་ཁོ་རང་ཚོ། དེ་དུས་ཁྱེད་རང་ག་རེ་གནང་གི་ཡོད་ན་ད། ཞེ་དྲག་རང་ཇུས་གཏོགས་བྱེད་ཤེས་ཀྱི་མི་འདུག་ཡིན་པ་ཡིན་ནའི་ཁྱིམ་ཚང་གི་གོམས་གཤིས་བདུན་པ་འདི་དང་བརྒྱད་པ་འདི་གལ་ཆེན་པོ་ཡིན། ང་ཚོའི་ཕྲུ་གུ་ཁྱིམ་ལ་ལོག་པའི་སྐབས་སུ་ཕྲུ་གུ་དང་མཉམ་དུ་ཁྱེད་རང་བཞུགས་པའི་སྐབས་སུ་ཁྱེད་རང་གིས་དོ་འདི་ཕ་སི་ཏི་བ་བཞག་རོགས་གནང་། ད་ལྟ་ཁ་ཅིག་དོ་ཅིག་ཅིག་བཞུགས་འདུག་ག་སྤུ་གུ་ཡོད་དུས་ཁྱེད་རང་གི་དོ་དེ་སྦས་བཞག་རོགས་གྱིས། རྒྱུ་མཚན་ག་རེ་རེད་ཟེར་ན། ཐ་མ་ཁ་དེ་དུག་གི་རིགས་རེད། དེ་ང་ཚོའི་སྤུ་གུའི་གི་གློ་བ་དང་མཆིན་པ་དང་སྙིང་དང་མཁལ་མ་དང་མཆེར་པ་དང་ཡོངས་རྫོགས་དོན་ལྔ་སྣོད་དྲུག་རྦད་དེ་མེ་སྲེག་བརྒྱབ་བཞག་གི། ཡོང་གི་རེད་པས་ལགས། ཨ་མ་ལགས་དུ་སྣ་ཁུག་ནང་སི་ཤུ་སི་ཤུ་འཐེན་ཡག་ཅིག་མེད་པས། དེའི་སྤུ་གུ་ཡོད་དུས་མཚམས་བཞག་རོགས་གནང་། སྐྱོ་མེད་ལ་ཡང་རྦད་དུ་བ་བྱུག་བྱས་བཞག་གི་འདུག་ག་གང་ག་ཁོ་ར། ང་ཚོའི་སྤུ་གུའི་འཛིན་གྲྭའི་ནང་ན་དུས་ད་གང་ག་དུ་བ་བྱུག་བཞག་གི་འདུག་ག་རྒྱུ་མཚན་ག་རེ་རེད། ཕ་མ་ནི་ཕྲུ་གུའི་མིག་དཔེ་ལྟ་ས་དང་ལད་ཟློས་བྱེད་ས་ཡིད་ཆེས་བྱེད་ས་དེ་རེད། ཨ་མས་སྣབས་དུས་དུ་བ་ཕྱིས་ན་འགྲིག་པ་རེད། སྤུ་གུས་ད་ག་རང་ཕྱིས་ཀྱི་རེད་ད། པཱ་ལགས་ཀྱིས་འདི་འདྲས་བྱས་པ་རེད་པ། བུས་ཀྱིས་ལོ་རིམ་དམའ་པོ་དུ་བ་བྱེད་ཀྱི་མི་འདུག་དམའ་འབྲིང་དང་མཐོ་འབྲིང་སླེབས་དུས་རྦད་དེ་དབྱིངས་འདུག་ག་འདི་འདྲས་སླེབས་ཀྱི་འདུག་ག་ཁྱེད་རང་ཚོ་ནང་བཞིན་བྱེད་ཀྱི་བྱས་ཙང་གཟབ་གཟབ་གནང་ན་མ་ཞུ། ང་ཚོའི་འཁྲིས་ལ་ཡ་ནར་མ་སོན་པའི་གི་བྱིས་པ་མང་པོ་ཞིག་གིས་ཁྱེད་རང་གི་བྱ་སྟངས་བྱེད་ལུགས་འགྲོ་སྟངས་སྡོད་ལུགས་ཆ་ཚང་ལ་ཡ་མིག་ལྟ་གི་ཡོད་པ་མ་བསྙེལ་བ་གནང་རོགས་གྱིས། འདི་རེད་བ། ང་ཚོའི་གི་ཁྱིམ་ཚང་གི་གོམས་གཤིས་བདུན་པ་འདི་ཡིན། ཁྱིམ་ཚང་གོམས་གཤིས་བརྒྱད་པ་དེ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཡིན། ཁྱེད་རང་ལ་ཡ་སྐྱུར་མོ་འདི་འཕྲད་པ་ད་ག་ང་ཚོའི་སྤུ་གུའི་ཁྱིམ་ཚང་འདི་ཟི་ལིང་ཀུན་ལེགས་བཟོས་རྗེས་མ་རབས་ཐ་ཤལ་གྱི་བྱེད་སྟངས་གང་ག་ནང་ལ་ཡ་གློག་བརྙན་བསྟན་གྱི། གློག་བརྙན་ཞེ་དྲག་བསྟན་མ་གནང་ཨ། གློག་བརྙན་ལྟ་སྙིང་བྲོ་གི་འདུག་འདུག་ན་ནག་དྲག་ད་དེ་ཚོ་ལྟོས་ཤིག་གློག་བརྙན་ལྟ་ས་དེ་འདྲ་ཡོད་རེད། སོ་སོའི་ནང་ལ་འཁྲབ་དགོས་མ་རེད། གལ་སྲིད་གློག་བརྙན་འཁྲབ་མཁན་ཡིན་པ་ཡིན་ན་ང་ཚོའི་ཤེས་དཔལ་དང་བདེ་ཐང་གི་ག་རེ་ཟེར་ན་རྨང་གཞི་ཡོད་པ་དེ་འདྲས། ཨ་མ་པ་ཕ་ལ་ཡ་བརྩེ་བ་ཡོད་པ། ཕན་ཚུན་གུས་ཞབས་ཡོད་པ། ཕན་ཚུན་ཡིད་ཆེས་ཡོད་པ། ཕན་ཚུན་སེམས་ཁུར་ཡོད་པ། ཕན་ཚུན་བསྟོད་བསྔགས་ཡོད་པ། ཕན་ཚུན་སྐུལ་ལྕག་ཡོད་པ། ཨ་མ་མེད་ན་པ་ཕས་ཨ་མ་དྲན་གྱི་ཡོད་པ་དང་པ་ཕ་མེད་དུས་ཡང་ཨ་མས་པ་ཕ་དྲན་གྱི་ཡོད་པ་ཅིག་མ་གཏོགས་ཨ་ནི་བས་འཛིང་ཤར་དང་འཐབ་རྩོད་རྐྱང་རྐྱང་མིན་པ་ཅིག་ལྷག་པར་དུ་ཆང་ནི་ཉེས་པ་ཀུན་གྱི་གཞི། རྩྭ་མཆོག་ཟིལ་པ་ཙམ་ཡང་སྤོང་བར་བྱ་གསུངས་པ་རེད། སྐྱུར་མོའི་རིགས་འདི་སྤུ་གུའི་འཁྲིས་ལ་ཡ་ཞབས་དག་རང་ཞབས་དག་རང་མ་སྐྱོན་ཨ། མཁྱེན་སོང་། དེ་ནང་དོན་གཉིས་པ་དེ་ཡིན། ང་ཚོ་དེ་རིང་ངས་ལབ་པ་ཡིན། དེ་རིང་བྱེད་སྒོ་དེ་དམིགས་བསལ་རེད། རྒན་ལགས་ཀྱི་བསླབ་ཚན་དེ་རིང་དྲགས་པ་ཡིན་ན་ཤིན་ཏུ་བདེན་པའི་གཏམ་ཡིན་ཡང་ཡུལ་དང་དུས་ལ་བསྟུན་པར་བྱ། ཀུན་གྱི་རྣ་བར་མི་འཇིགས་པའི་རན་པར་སྨྲ་བ་མཁས་པ་ཡིན་གསུངས་པ་རེད། དེ་རིང་རྒན་ལགས་ག་རེ་བྱེད་དགོས་རེད་ཟེར་ན་ཡུལ་ལ་ལྟ་དགོས་རེད། དུས་ལ་ལྟ་དགོས་རེད། རྒྱབ་ལྗོངས་ལ་ཡ་ལྟ་དགོས་རེད། ནང་དོན་ལ་ལྟ་དགོས་རེད། ང་ཚོའི་གི་བྱེད་སྒོ་འདི་སྐེད་པ་ཤང་འདི་ཤེས་དཔལ་དང་ཡར་ཐོན་གྱི་སྲོལ་བཟང་སྐྱོང་ནས་བདེ་ཐང་དང་བདེ་སྐྱིད་ལྡན་པའི་གི་འཚོ་བར་ཡ་དར་སྤེལ་གཏོང་ཡ་སོང་ཙང་བསླབ་ཚན་གཅིག་པོ་མ་རེད། བསམ་བློའི་གི་སྟོབས་ཤུགས་དགོས་ཀྱི་ཡོད་ན་གཞས་དགོས་རེད། ཞབས་བྲོ་དགོས་རེད། ལུས་རྩལ་དགོས་རེད། ང་ཚོ་ག་རེ་ཟེར་ན་ལྷོད་ལྷོད་བྱེད་ཡ་དགོས་རེད། ཆ་ཚང་དགོས་ཡ་ཡིན་དུས་དེ་རིང་རྒན་ལགས་ཀྱི་དེའི་ནང་ལ་ཡ་ནང་དོན་མང་པོ་བཤད་ཡ་ཡོད་མ་རེད། ནང་དོན་མང་པོ་བཤད་ཡ་ཡོད་མ་རེད། ད་བྱས་ན་ནང་དོན་གསུམ་པ་དེ་ཡིན། ནང་དོན་གསུམ་པ་དེ་བྱེད་མ་དགོས་པ་གསུམ་དང་བྱེད་དགོས་པ་གསུམ་ཅིག་བྱེད་ཀྱི། ཧ་གོ་བསྡད་ཡོད་རེད། ཨང་ཀི་བཤད་ན། ཡོང་གི་རེད་པས། ང་ཚོའི་མང་ཚོགས་ཀྱིས་ངས་ད་ལྟ་ལབ་བྱུང་ང་། སྐེད་པ་ཤང་དར་རྒྱས་འགྲོ་དགོས་ཀྱི་ཡོད་ན། གོང་རིམ་གྱི་དབུ་ཁྲིད་ནས་བྱས་གཞི་རིམ་གྱི་མང་ཚོགས་ནས་ཚང་མས་ག་རེ་བྱེད་དགོས་རེད་ཟེར་ན། ཕྱར་བ་གྲུ་བཞི་བྱས་བཀྱག་དགོས་རེད་མ་གཏོགས་གཡག་ཞ་རས་རྩྭ་ཟ་ཡ་ཡོད་མ་རེད། ད་གིན་སྤོ་ལགས་ཀྱིས་ང་གསུངས་པ་རེད། སྔ་མོ་ཡིན་ན་དེ་ག་རེ་ཟེར་ན་རྩྭ་རྔ་ས་རེད། ད་ལྟ་ཡིན་པ་ཡིན་ན་ང་ཚོ་ལོངས་སྤྱོད་བྱེད་ཀྱི་ཡོད་རེད་པ། ལོངས་སྤྱོད་བྱེད་ཀྱིན་བྱེད་ཀྱིན་གཏོར་བཤིག་བཏང་མ་གནང་ཨ། ང་ད་གིན་སྦྱིན་པ་ཞིག་ད་ཆུ་ཚོད་སྐར་མ་2-3་ཅིག་སྦས་སྐུང་བྱས་བསྡད་པ་ཡིན། ད་སྤུ་གུ་གསང་སྤྱོད་མ་རྙེད་བར་དུ། ཁྱེད་རང་ཚོས་དུ་བ་གང་བྱུང་མང་བྱུང་ཁྱད་མཚར་དེ་འདྲ་མ་གནང་ཨ། མགོ་དེ་ང་ཚོའི་དེ་རིང་གི་བྱེད་སྒོ་རེད། བྱེད་སྒོའི་གི་གཙོ་དོན་འོ་ད་ག་རང་རེད། ཡ་གོམས་གཤིས་དེ་ཡིན་ད། བྱེད་དགོས་པ་གསུམ། བྱེད་མ་དགོས་པ་གསུམ་དེ་བཤད་ཚར་སོང་ན་སློབ་ཚན་ད་ག་མཚམས་བཞག་གི་ཡིན། བྱེད་དགོས་པ་དེ་ག་རེ་རེད་ཟེར་ན། ཕ་མའི་མིག་དཔེ་བཟང་པོ་སྟོན་དགོས་པ་ལས་ཁ་ནས་བཤད་བཤད་རྐྱང་རྐྱང་གཏོང་མི་རུང་། ཁྱོད་རང་ཀ་པ་རྩེད་མོ་རྩེས་ལབ། པ་ཕས་འདུག་ཕྲུ་གུ་བཏང་བསྡད་ན་ཡོང་གི་རེད་པས། ཁྱེད་རང་འཁྱམ་རྐྱང་རྐྱང་ཕྱིན། ཨ་མ་ཉིན་ལྟར་རེ་བཞིན་འཁྱམ་ཕྱིན་ན་ཡོང་གི་རེད་པས། ཡོང་གི་མ་རེད་པ། ཁྱེད་རང་གིས་བཤད་པ་དེ་དང་ཁྱེད་རང་གི་ལག་ལེན་དེ་མཉམ་དུ་དེ་གཙོ་གཙོ་དེ་ཁ་བཤད་ཆུ་ཡི་ལྦུ་བ་རེད། ལག་ལེན་གསེར་གྱི་ཐིགས་པ་སོང་ཙང་ལམ་ཁ་ལ་འགྲོ་དུས་ངས་ད་གིན་མཐོང་བྱུང་ང་། ཨ་ཅག་ལགས་གཅིག་གིས་ཡག་པོ་ཅིག་ལབ་སོང་། ཐེ་ཐེ་ཐེ་ཕྱིན་སོང་ཨ། སྤུ་གུས་འཁྱག་པ་ཅིག་རེད་ཟེར་བའི་ཤོག་གུ་དེ་གཡུག་འགྱིག་ཤོག་དེ་གཡུག་སོང་ཨ། ཨ་མ་དེ་མར་ཡོང་སོང་ཨ། ཁོ་རང་ཚོ་སྐྱེས་པའི་མི་དེ་ཚོ་སྤུས་ཚད་ལ་བྱང་ཚད་དེ་འདྲས་རེད་འདུག་ག་ངས་མིག་བལྟས་བྱས་བསྡད་པ་ཡིན་པ། ཨ་མ་དེ། འགྲོ་ཞེས་ལབ་སོང་ཨ། བུ་མོ་དེ་ལབ་སོང་ཨ། ཨ་མ་དེ་སི་སི་འགྲོ་སོང་ཨ། གད་སྙིགས་དེ། ད་དེ་ཤེས་དཔལ་གྱི་ལམ་ཁ་ལ་འགྲོ་གི་ཡོད་རེད་པ། བྱས་ཙང་ང་ཚོའི་མི་གཅིག་གིས་སྐེད་པ་སྒུར་བྱས་གད་སྙིགས་ཅིག་སྒྲུག་དང་རྒྱབ་དེ་ན་གཞོན་གཞོན་ནུ་ལོ་ཆུང་མང་པོ་ཅིག་གིས་བལྟས་བསྡད་ཡོད་རེད། བསླབ་གསོ་ཟེར་མཁན་དེ་བཤད་ཡག་མ་རེད། བྱེད་ཡག་རེད། བྱས་ཙང་ཕ་མ་རྣམ་པ་ཚོས་ངེས་པར་དུ་བྱེད་དགོས་པ་ཅིག་ལ་ཡ་མིག་དཔེ་བསྟན་གནང་ཤོག་ཨ། ང་དེ་རིང་དུས་ཚོད་རྐྱེན་པས་ཆ་ཚང་ཞུ་ཐུབ་མ་རེད། མིག་དཔེ་བསྟན་སྟངས་མང་པོ་ཡོད་རེད། ཁ་ལག་ཟ་སྟངས་ཀྱི་མིག་དཔེ། ལས་ཀ་བྱེད་སྟངས་ཀྱི་མིག་དཔེ། བསམ་བློ་བཏང་སྟངས་ཀྱི་མིག་དཔེ། གཉིད་ཉལ་སྟངས་ཀྱི་མིག་དཔེ། གོམ་པ་རྒྱབ་སྟངས་ཀྱི་མིག་དཔེ། མི་ལ་ཡ་ཁ་པར་རྒྱབ་སྟངས་ཀྱི་མིག་དཔེ། མིག་དཔེ་བསླབ་ཚན་ཁྱེད་རང་ཆ་ཚང་ནང་ནས་ཁྲིད་ཡག་རེད། དེ་ཚོ། ཤེས་བྱའི་ཡོན་ཏན་རྒན་ལགས་ཀྱིས་བསླབ་དགོས་རེད་པ། ཀུན་སྤྱོད་བཟང་པོ་སུས་བསླབ་དགོས་རེད་ཟེར་ན་ནང་ནས་བསླབ་དགོས་རེད། བྱས་ཙང་ངེས་པར་དུ་མིག་དཔེ་བཟང་པོ་སྟོན་རོགས་གནང་། དེ་ང་ཚོས་བྱེད་དགོས་པ་ཡིན། གཉིས་པ་དེ་བློ་སྟོབས་ཆེན་པོ་གནང་རོགས་གནང་། ལྷག་པར་དུ་ང་ཚོའི་ཕྲུ་གུ་གཞུང་ཞབས་པའི་ཡིག་ཚད་མ་ལོན་པའི་སྐབས་སུ་ཕ་མ་རྣམ་པ་ཚོས་ངེས་པར་དུ་ཡིད་ཆེས་དང་སྟོབས་ཤུགས་སྤྲད་རོགས་གནང་། ཞབས་འདྲེན་ལོག་མ་ཡོང་མ་གསུང་ཨ། ནང་ལ་ལོག་མ་ཡོང་ན་གོ་བ་འཕྲོག་གི་རེད། མ་ཟད་ང་ཚོའི་སློབ་གྲྭ་ཆེན་མོ་ཐོན་རྗེས་ཆ་ཚང་ལས་ཀ་ཟེར་མཁན་ཅིག་མི་ཆ་ཚང་གིས་ལས་བྱེད་པ་བྱས་ན་ང་ཚོ་ཞིང་འབྲོག་མང་ཚོགས་དང་བཟོ་པ་དང་དེ་ཚོ་གོ་བ་འཚོལ་ག་འགྲོ་གི་རེད་པས། བྱས་ཙང་ང་ཚོའི་ཕྲུ་གུ་ལ་ཡ་ཤེས་བྱ་རིག་གནས་ལ་བརྟེན་ནས་ཁོ་ཚོས་མང་ཚོགས་ཀྱི་ལས་ཀ་བྱེད་ཀྱི་རེད། ཤེས་བྱ་རིག་གནས་སྟེང་བྱས་ཞིང་ཁ་བཏབ་ཀྱི་རེད། ཁྱེད་རང་གིས་ཞིང་ཁ་བཏབ་པ་དང་ང་ཚོའི་སློབ་གྲྭ་ཆེན་མོ་ཐོན་པའི་ཞིང་ཁ་བཏབ་པ་ཆ་ཁོ་རང་མ་རེད། གཅིག་གི་རྣམ་དཔྱོད་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ང་ཚོའི་མང་ཚོགས་ལ་རིག་གནས་ཡོད་རེད་པས་ཟེར་ན་རིག་གནས་ཀྱི་ ཕུན་སུམ་ཚོགས་པོ་ཡོད་རེད། དཔེར་ན་རྒན་སྒྲོལ་མ་ཞིང་ཁ་རྔ་ག་སོང་ཟེར་ན་ང་རྔ་ཐུབ་ས་མ་རེད་ཤག་ཡིན་པ་ཡིན་ནའི་མང་ཚོགས་ཀྱི་ཞིང་ཁའི་གི་ལོ་རྒྱུས་ཅིག་བཤད་དུས་རིག་གནས་ཆ་ཚང་མང་ཚོགས་ལ་ཡོད་རེད། བྱས་ཙང་སོ་སོའི་རིག་གནས་ལ་ཡ་བདག་པོ་དང་གཅེས་སྤྲས་ཅིག་དང་སྤོབས་པ་ཅིག་དང་གཟི་བརྗིད་ཅིག་ལ་ཡ་བརྩིས་ནས་ང་ཚོའི་ཕྲུ་གུར་རིག་གནས་མང་ཙམ་ཅིག་བསླབ་ཡག་དེ་དང་མཐོང་ཆུང་དང་དམའ་འབེབས་མ་གནང་ཨ། ཡིད་ཆེས་གནང་ཤོག་ཨ། སྐུལ་ལྕག་ང་ཚོའི་ལྷག་པར་དུ་སྤུ་གུ་ཆུང་ཆུང་ཡིན་ན་ཆུང་ཆུང་གི་སྐུལ་ལྕག་འབྲིང་ང་ཡིན་ན་འབྲིང་ངའི་སྐུལ་ལྕག་སློབ་གྲྭ་ཆེན་མོ་ཡིན་ན་སློབ་གྲྭ་ཆེན་མོའི་སྐུལ་ལྕག་སྐུལ་ལྕག་ཚིག་གི་ཟིམ་ཟིམ་དུ་བབས་པའི་སྦྲང་ཆར་ནང་བཞིན་ཕྲུ་གུའི་སེམས་ཁམས་ཀྱི་ཞིང་ས་གསོ་བ་ལ་འཚོ་བཅུད་དང་བརླན་གཤེར་སྤྲད་ཀྱི་ཡོད་རེད། ངེས་པར་དུ་ཕྲུ་གུ་ལ་ཡ་སྐུལ་ལྕག་མང་ཙམ་གནང་རོགས་གནང་། དེ་གཉིས་པ་ཡིན་ད། བྱེད་དགོས་ཡ་གཉིས་པ་དེ། བྱེད་དགོས་ཡ་དང་པོ་དེ་མིག་དཔེ་མང་ཙམ་བསྟན་ཡ། གཉིས་པ་དེ་ཕྲུ་གུ་ལ་ཡ་བསྟོད་བསྔགས་དང་སྐུལ་ལྕག་མང་ཙམ་བྱེད་ཡ། གསུམ་པ་དེ་ཕ་མ་སོ་སོས་ག་རེ་བྱེད་ཡ་རེད་ཟེར་ན། རང་གིས་རང་གི་བདེ་ཐང་ལ་ཡ་ངེས་པར་དུ་དོ་སྣང་གནང་རོགས་གྱིས། བདེ་ཐང་ལ་ཡ་ཞུས་པ་ཡིན་ན་གཉིས་ཡོད་རེད། གཅིག་ལུས་ཀྱི་བདེ་ཐང་དང་གཅིག་སེམས་ཀྱི་བདེ་ཐང་། ལུས་ཀྱི་བདེ་ཐང་གཙང་སྦྲ་ཡག་པོ་གནང་རོགས་གྱིས། སེམས་ཀྱི་བདེ་ཐང་ང་རྒྱལ་ཁོང་ཁྲོ་ཞེ་སྡང་གཅིག་མེད་པའི་ཕྲག་དོག་ཞེ་སྡང་ལབ་མཁན་དེ་གས་ཕར་གཡུག་ཤོག་ཨ་ནི་དེ་ཚོ་དྲག་རུ་འགྲོ་གི་རེད། དེ་གས་དེ་བྱེད་དགོས་པ་གསུམ་ཡིན། ད་བྱེད་མ་དགོས་པ་གསུམ་ཡོད་ད། བྱེད་མ་དགོས་པ་གསུམ། རྒྱུ་དང་དཔལ་འབྱོར་ལ་འགྲན་རྩོད་ལུགས་དང་མཐུན་པ་མ་གཏོགས་ལུགས་དང་མ་མཐུན་པའི་འགྲན་རྩོད་མ་གནང་ཨ། ངས་ཐོས་ཡག་ལ་ཡ་ཁ་སང་ཟླ་ཉིན་རང་རེད། 2024་གི་སྤྱི་ཟླ་11་དེ་བ་ཅིག་ལ་ཨ་ཅག་ལགས་ཅིག་གིས་ང་དངུལ་གཡར་ད་ཟེར་གི། རྒན་སྒྲོལ་མ་ལགས་དངུལ་ཅིག་གཡར་ད་ཟེར། ག་རེ་བྱེད་ཡག་ཡིན་པ་བྱས་པས། ལོ་གསར་ཉོ་ཆ་རྒྱག་གི་ཡིན་ཟེར། ག་རེ་ཉོ་མཁན་ཡིན་པ་བྱས་པས་ཇ་སྒམ་དེ་གི་ཡོངས་རྫོགས་བརྗེ་པོ་རྒྱབ་གི་ཡིན་ཟེར། ཨ་ནི་ཁྱོད་ཚོའི་ཇ་སྒམ་ཡག་པོ་མེད་པས་ཟེར་དུས་ཟླ་ཉིན་བརྗེས་པ་ཡིན་ཏེ་རྒན་ལགས་གྲོང་པ་གང་ག་བརྗེས་བྱས་བྱས་ད་ཞིག་ད་ང་ཚོའི་དེ་རྙིང་པ་བྱས་ལེན་པོ་འཁོར་མི་འདུག་ལིའུ་ཤིན་ས་ཅིག་ཉོ་གི་ཡིན་ཟེར། དོན་དུ་ཐོས་ཡག་ལ་ཡ་ཁ་ཅིག་གིས་དངུལ་གཡར་བྱས་ཁང་པ་མཛེས་བཟོ་བྱེད་ཀྱི་ཟེར། ལུགས་དང་མ་མཐུན་པའི་འགྲན་རྩོད་རེད། དོན་དུ་གོ་ཡག་ལ་ཡ་ཁ་ཅིག་གིས་པ་ཕས་ལོ་གཅིག་བསགས་པའི་ཡོང་འབབ་ཨ་མ་ལགས་ཀྱིས་ལོ་གསར་ལ་ཨམ་ཅོག་གང་རྡོག་རྡོག་ཅིག་བཟོས་བྱས་སྐྱེལ་བྱེད་ཀྱི་ཟེར། སྙིང་རྗེ་འདུག་བ། བྱས་ཙང་ལུགས་དང་མ་མཐུན་པའི་གི་འགྲན་རྩོད་མ་གནང་རོགས་གྱིས་ཞུ་གི་ཡིན། གཉིས་པ་འདི་བྱེད་མ་དགོས་ཡ་གཉིས་པ་འདི། གྲོང་པ་ཡས་མས་ཀྱི་ལྟོ་གོས་ལ་ཡ་ཁྱེད་རང་ཇུས་གཏོགས་ཞེ་དྲག་མ་གནང་ཞུ་གི་ཡིན། མི་ངན་གཅིག་གིས་ལུང་པའི་ཕུ་མདའ་དཀྲུག་མི་བཟང་གཅིག་གིས་གྲོང་ཚོ་ཡོངས་སྐྱོབ་གི་རེད་བ། མི་ངན་པ་གཅིག་གིས་ག་རེ་བྱེད་ཀྱི་རེད། གྲོང་ཚོ་ཡོངས་དཀྲུག་བཞག་གི་རེད། ཁྱེད་རང་གི་ཁྱུག་དབྱིངས་ཡིན་ན་འདྲ། ཁྱེད་རང་གི་སྐད་འཕྲིན་ཡིན་ན་འདྲ། ལྷག་པར་དུ་ཁྱེད་རང་གི་ཁ་གྲུ་བཞི་དེ་ལ་ཡ་བདག་གཅེས་ཡག་པོ་བྱས་གནང་རོགས་གྱིས། བཤད་དགོས་ཡ་དང་བཤད་མ་དགོས་ཡ་ཚང་མ་དཀྲུག་བྱས་མ་བཤད་རོགས་གྱིས། རྒྱུ་མཚན་ག་རེ་རེད་ཟེར་ན། སྔ་མོ་སྔ་མོ་ནས་གསུངས་ཡོད་རེད་ད། དམར་པོའི་ལྕེ་ལ་ག་རེ་ཟ། བདག་པོ་མ་བརྒྱབ་ན། རིལ་རིལ་དབུ་ལ་འོ་བརྒྱལ་བཟོས་ཡོང་ངོ་། དབྱར་ཁ་ག་རེ་ཟ། དབྱར་ཁ་ལྕགས་དང་དགུན་ཁ་རྫ་ལ་ལྟོས། ནམ་ཞག་འཁོར་བའི་རྒྱུན་དུ་དམར་པོའི་ལྕེ་ལ་བདག་གཅེས་རྒྱོབ་ཟེར། ཧ་གོ་གི་ཡོད་ན་བཤད། ཧ་གོ་གི་ཡོད་མེད་ན་མ་ཤོད། མའོ་ཀྲུའུ་ཞིས་གསུངས་པ་རེད་ད། མའོ་ཀྲུའུ་ཞིས་ག་རེ་གསུངས་པ་རེད་ཟེར་ན། བརྟག་དཔྱད་ཞིབ་འཇུག་མ་བྱས་ན་སྐད་ཆ་ཤོད་པའི་དབང་ཆ་མེད་གསུངས་པ་རེད། ཁྱེད་རང་ཨ་ཁུ་འདྲ་པོ་ཅིག་སླེབས་འདུག་ག་ཞེ་ད་ཟ་ག་བྱས་ན། ཨ་ཁུ་མེད་ན་ག་རེ་བྱེད་ག་བྱས་ཙང་བཀའ་མོལ་གང་བྱུང་མང་བྱུང་མ་གསུང་རོགས་གྱིས། དེས་ང་ཚོའི་གྲོང་ཚོ་ཡོངས་བདེ་ཐང་དང་བདེ་སྐྱིད་ལྡན་པའི་ལམ་ཁ་ལ་འགྲོ་ཡག་ལ་ཡ་བར་ཆད་བཏང་གི་འགོག་རྐྱེན་བཟོ་གིས། ད་བྱེད་མ་དགོས་པ་གསུམ་པ་དེ། གོམས་གཤིས་ངན་པ་འདི་ག་རེ་རེད། ལུགས་སྲོལ་ངན་པ་འདི། བསམ་བློ་ངན་པ་འདི་ཕར་གཡུག་རོགས་གནང་། ལྷག་པར་དུ་ཕྲུ་གུ་གསོ་སྐྱོང་བྱེད་ཡག་ཟེར་མཁན་འདི་སློབ་གྲྭའི་རྒན་ལགས་ཀྱི་ལས་ཀ་རེད། ངའི་དགེ་རྒན་རེད་ད། བྱས་ཙང་ཁྱེད་རང་ཚོས་འདུག་སེ་མ་གསུང་ཨ། སྤུ་གུར་སློབ་གསོ་རྒྱབ་ཡག་འདི་རྒན་ལགས་ཁོང་ཚོས་ཅིག་བྱེད་ཀྱི་རེད། རྦད་དེ་རྒན་ལགས་ལ་སྤྲད་བཞག་མ་གནང་ཨ། མགོ། སློབ་གསོ་འདི་ངེས་པར་དུ་གོམས་གཤིས་ངན་པ་འདི་སྤང་གནང་ཨ། དེ་རིང་གི་བྱེད་སྒོ་འདི་ནས་འགོ་བཙུགས། དེ་རིང་གི་སློབ་ཚན་འདི་ནས་འགོ་བཙུགས་རྗེས་སློབ་གསོ་ལ་ཡ་དབྱེ་བ་ཡིན་ན་རིགས་བཞི་ཡོད་ད། ཁྱིམ་བདག་རྣམ་པ་ལྷན་རྒྱས་ཚོ། རྒྱ་ཆེའི་ཞིང་འབྲོག་མང་ཚོགས་ལྷན་རྒྱས་ཚོ། ངེས་པར་དུ་ཐུགས་ལ་བཞག་རོགས་གནང་། མི་གཅིག་ཤེས་བྱ་དང་ཡོན་ཏན་གཉིས་འཛོམས་ཀྱི་རྒྱལ་ཁབ་ཀྱི་འཛུགས་སྐྲུན་པ་གཅིག་དང་། རྒྱལ་ཁབ་ཀྱི་གསར་གཏོད་པ་གཅིག་དང་། མ་འོངས་པའི་བདག་པོ་གཅིག་དང་། མི་རིགས་ཀྱི་རེ་བ་ལ་ཡང་གསོ་སྐྱོང་བྱེད་དགོས་ཀྱི་ཡོད་ན། ཨང་དང་པོ་ཁྱིམ་ཚང་གི་སློབ་གསོ། ཨང་དང་པོ་ད་ག་ཡོད་རེད་ད། ཨང་གཉིས་པ་སློབ་གྲྭའི་སློབ་གསོ། ཨང་གསུམ་པ་སྤྱི་ཚོགས་ཀྱི་སློབ་གསོ། ཨང་བཞི་པ་སོ་སོ་སྒེར་གྱི་སློབ་གསོ། ཡང་སྤུ་གུ་སོ་སོས་སོ་སོ་སློབ་གསོ་རྒྱབ་ཡག་ཅིག་མི་སོ་སོས་སོ་སོ་སློབ་གསོ་རྒྱབ་ཡག་ཅིག་ཡོད་རེད། དེ་འདྲས་རེད། ང་ཚོ་མཉམ་དུ་ང་ཚོའི་གི་ན་གཞོན་གྱི་བྱིས་པ་ལོ་ཆུང་རྣམས་གཟུགས་པོ་བདེ་ཐང་སེམས་ཁམས་བདེ་ཐང་ངང་ནས་འཚར་ལོངས་ཡོང་ཡག་ལ་ཡང་འབད་བརྩོན་བྱེད་དགོས་རེད་མ་གཞི། སློབ་གྲྭ་གཅིག་པོ་དང་རྒན་ལགས་གཅིག་པོ་ལ་སྤྲད་མ་བཞག་ཨ། གོམས་གཤིས་ངན་པ་འདི་སྤང་གནང་ཤོག་ཨ། འདི་བྱེད་མི་དགོས་གསུངས་པ་འདི་ཡིན། མདོར་བསྡུས་བྱས་ཞུས་པ་ཡིན་ན། དེ་རིང་ནི་བཀྲ་ཤིས་པའི་ཉིན་མོ་གཅིག་དོན་གྲུབ་པའི་ཉིན་མོ་གཅིག་ལྷག་པར་དུ་ང་ཚོའི་སྐྱིད་པ་ཤང་དེ་མ་འོངས་པའི་དུས་སུ་བདེ་སྐྱིད་དང་བདེ་ཐང་ལྡན་པའི་གི་འཚོ་བ་ལ་ཡང་ཁ་ཕྱོགས་ཡག་གི་འགོ་འཛུགས་ཀྱི་མཛད་སྒོ་ཞིག་ཡིན་དུས། རྒན་ལགས་ཀྱིས་ནང་དོན་ཉུང་ཉུང་གཅིག་གི་ཤ་ཚའི་དྲན་སྐུལ་བསྐུལ་ནས། རྒྱ་ཆེའི་མང་ཚོགས་རྣམ་པ་ལྷན་རྒྱས་ཚོས་ངེས་པར་དུ་སེམས་ཤུགས་ཆེན་པོས། བློ་སྟོབས་ཆེན་པོས། སྙིང་སྟོབས་ཆེན་པོས་ང་ཚོའི་གྲོང་ཚོ་འདི་མི་ཚང་རེ་རེ་ནས་དར་རྒྱས་བཏང་ཡག་ལ་ཡང་ཤུགས་སྣོན་རྒྱབ་རོགས་བྱེད་ཟེར་རེ་བ་ཞུས་ནས། དེ་རིང་གི་སློབ་ཚན་ད་ག་མཚམས་བཞག་གི་ཡིན། ཐུགས་རྗེ་གནང་།